ནི་ད་སྙིང་གི་ན་ཚའི་ནང་ལོགས་ལ་ད་ང་ཚོ་ཡིན་ན་ཁྲག་ཞག་ཟེར་གྱི་རེད་པ། བོད་སྐད་སྒང་ནས་ཞུ་བ་ཡིན་ན་ཁྲག་གི་ཞག་རྩི། ཨ་ནི་ཨིན་ཇི་ཡིན་ན་ཁོ་ལེ་སི་ཊོལ་ལབ་པ། འོ་འདི་གི་རྐྱེན་བྱས་ནས་ཡང་སྙིང་གི་ཁྲག་རྩའི་ནང་ལོགས་ལ་ཨ་ནི་ད་ཅིག་ཨིན་ཇི་གི་ཐ་སྙད་ཅིག་ལབ་ཀྱི་འདུག་འདི་ངས་ད་ལྟ་ལབ་ཤེས་ས་མ་རེད། ང་རང་ཚོ་བོད་པ་ཡིན་ན་གང་ལྟར་ཡིན་འདི་ནང་ལ་ཁྲག་གི་དེ་གི་ཞག་རྩི་དེ་ཨ་ནི་ག་ལེ་ག་ལེ་ཚི་ལུའི་ངོ་ལ་འགྲོ་ནས་ཨ་ནི་ཡ་གི་ལ་འགག་འགྲོ་གི་ཡོད་རེད། འོ་དེའི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་དང་དེ་འདྲ་བའི་གང་ལྟར་སྙིང་ལ་དཀའ་ངལ་རིགས་མི་འདྲ་ཙམ་མི་འདྲ་ཙམ་དེ་ཚོ་ད་ཁྲག་གི་ཞག་རྩི་དང་དེ་ཚོའི་རིགས་དེ་ཚོ་ད་ང་ཚོ་མི་ཆེན་པོ་ཆགས་ནས་ཡོང་གི་ཡོད་རེད། སྤུ་གུའི་སྐབས་སུ་ཡོང་གི་ཡོད་མ་རེད། འོ་དེ་འདྲའི་ཞིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ཕྱི་ལུགས་ཀྱི་བརྟག་དཔྱད་བྱས་ནས་ན་ཚ་ངོས་འཛིན་ཐུབ་ཡག་གི་ཅིག་སྙིང་གི་ན་ཚ་ད་ལྟ་གོང་ལ་ངས་རིམ་པ་ཁ་ཤས་ཞུས་ཡོད། འོ་ད་ག་རང་བཞིན་ཅིག་ཡོད་རེད། ད་ག་ནང་བཞིན་ངས་ད་ལྟ་མ་དྲན་པ་དང་མ་ཤེས་པ་དེ་འདྲའི་ཡང་ཡོང་ཆོག་པ་རེད། ད་ཕྱི་ལུགས་ཀྱི་བརྟག་དཔྱད་བྱས་ནས་ན་ཚ་མངོན་མ་ཐུབ་པའི་ཡང་སྙིང་གི་དཀའ་ངལ་ཁ་ཤས་ཡོང་གི་ཡོད་རེད། འདི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ངོ་མཚར་གྱི་ཐོག་ནས་ན་ཚ་འདི་ཚོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ནམ་རྒྱུན་དུ་ང་ཚོ་གི་ཡོངས་གྲགས་ལ་སྙིང་རླུང་ཟེར་ཡ་དང་སྲོག་རླུང་ཟེར་ཡ་ཟེར་བ་རེད། འོ་དེ་ཚོ་ཚང་མ་ཨ་ནི་ཕྱི་ལུགས་ཀྱི་ནམ་རྒྱུན་དུ་ཁས་ལེན་ཡག་ལ་ཁག་པོ་ཡོད་རེད། ཁོང་ཚོ་གི་བརྟག་དཔྱད་ཀྱི་ཅིག་འཕྲུལ་ཆས་ག་འདྲས་ཅིག་བྱས་པ་ཡིན་ནའི་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ནད་མེད་རེད་ཤག་ཁྱེད་རང་བདེ་པོ་རེད་ཤག་ཁྱེད་རང་ནོར་མལ་རེད་ཤག་ཟེར་ཡག་གི་ཐ་སྙད་འདི་ཚོ་བེད་སྤྱོད་བྱས་ནས་ཁོ་ལ་ཡིན་ནའི་ནད་པ་དོ་བདག་ལ་དཀའ་ངལ་ཡོད་རེད། གཉིད་མ་ཁུག་པའི་དཀའ་ངལ། སྙིང་གཡུག་པའི་དཀའ་ངལ། སྙིང་ལ་གཟེར་བརྒྱབ་པའི་དཀའ་ངལ། འོ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད། དེ་ཚོ་ཕྲ་བའི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་པོ་རགས་པའི་སྒང་ལ་ཨ་ནི་སྐྱོན་མེད་པ་གང་ཞིག་ལ་དེ་གི་ནུས་པ་ཉམས་པའི་དབང་གིས་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཚོ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་ཨ་ནི་བརྟག་དཔྱད་བྱས་ནས་ནད་པ་ལ་ཉམས་ཞིབ་བྱས་ནས་ཧ་གོ་ཡག་གི་གནད་དོན་གཅིག་དེ་འདྲས་ཤིག་ཆགས་ཡོད་རེད། དེ་རེད། དེ་འདྲ་སོང་ཙང་ད་སྙིང་གི་ན་ཚ་འདི་ལ་སྔོན་འགོག་བྱེད་ཡག་ལ་དེ་སྔ་ཨ་ནི་ང་ཚོ་ད་ཅིག་ནམ་རྒྱུན་དུ་སྨན་པ་བགྲེས་པ་རྡ་སར་རྟེན་གཞི་བྱས་པའི་ཁྱུ་སར་ཧི་ལིང་སེན་ཊར་གྱི་ནང་ལོགས་ལ་བཞུགས་བསྡད་མཁན་གྱི་ལྷ་རྗེ་སྨན་པ་ཁྱུ་སར་ལགས་ཀྱིས་ཕྱི་རྒྱལ་ཡོ་རོབ་དེ་ཚོ་ལ་ཨ་ནི་བོད་པའི་ཟས་སྤྱོད་ཀྱི་སྡེ་ཚན་གཅིག་དང་ཕྱི་ལུགས་ཀྱི་ཟས་སྤྱོད། ཕྱི་ལུགས་ཟེར་ན་ད་ཕྱི་ལུགས་ཁོ་རང་ཚོ་གི་རང་བཞིན་གྱི་རྒྱུན་ལྡན་གྱི་ཟས་སྤྱོད་ཀྱི་སྡེ་ཚན་གཉིས་ཀྱི་སྒང་ནས་སྙིང་ལ་བརྟག་དཔྱད་བྱས་ཡོད་རེད། ཕྱི་རྒྱལ་ལ་སྙིང་གི་ན་ཚ་ཡོད་མཁན་མང་པོ་སོང་ཙང་། དེ་བྱེད་དུས་ད་ནི་ཨ་ནི་བོད་པ་གི་ཟས་སྤྱོད་ཀྱི་སྤང་བླང་བྱེད་མཁན་གྱི་ཨ་ནི་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ནས་གསུངས་བཞག་ཡོད་རེད། འོ་འདི་ནང་བཞིན་འགྲོ་མཁན་གྱི་མི་དེ་གྱད་ལ་སྙིང་གི་ན་ཚ་ཡོད་པ་ཡིན་ནའི་ན་ཚ་ཉུང་རུ་འགྲོ་ཡ། ཨ་ནི་ན་ཚ་མེད་མཁན་ཚོ་ལ་ད་དེ་བས་ཀྱང་ཡག་ག་ཡིན་ར། ན་ཚ་ཡོད་མཁན་ཚོ་ལ་ཡིན་པ་ཡིན་ནའི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་བ་དང་། ཨ་ནི་ཕྱི་ལུགས་ཀྱི་ཕྱི་ལུགས་ཟེར་ན་ད་ཅིག་དེང་དུས་རང་གི་ཨ་ནི་གོ་ལ་ཧྲིལ་པོའི་ཅིག་རྒྱུན་ལྡན་གྱི་ཁ་ལག་ཟ་སྟངས་སྦྱོར་བ་འོ་དེ་འདྲའི་རང་བྱས་ནས་བསྡད་མཁན་ཚོ་ལ་བརྟག་དཔྱད་བྱེད་དུས་ད་ནས་ཞེ་དྲག་གི་ཚད་མཐོ་པོའི་ཨ་ནི་བོད་ཀྱི་གསོ་བ་རིག་པའི་ཟས་སྤྱོད་ཀྱི་སྤང་བླང་གི་སྒང་ནས་ཕྱིན་པ་དེ་ལ་སྙིང་གི་ན་ཚ་སྔོན་འགོག་ཐུབ་ཡག་ལ་འབྲས་བུ་གཡུར་དུ་མི་ཟ་བ་ཐོབ་ཡོད་རེད། དེ་འདྲ་སོང་ཙང་དེ་སྔ་ཨ་ནི་ཚན་རིག་གི་ཨ་ནི་ཅིག་དུས་དེབ་སྐད་གྲགས་ཆེན་པོ་དེ་འདྲའི་ནང་ལ་ཐེངས་མང་པོ་ཞིག་ཐོན་ཡོད་རེད། ང་རང་ཚོ་བོད་པའི་དྲ་རྒྱ་ཁག་ནང་ལ་རེ་ཤུགས་ཆེན་པོ་ཐོན་ཡོད་རེད། རྣམ་པ་ཚོ་གིས་གཟིགས་པ་ཡིན་ན་ཏན་ཏན་མཁྱེན་མདོག་ཁ་པོ་ཞིག་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་སྙིང་གི་ན་ཚ་ཡོང་ཡག་འདི་ལ་གཞི་གང་དང་གང་བྱས་པ་ང་ཚོས་འཛེམ་དགོས་ཀྱི་ཡོད་རེད་པས། ད་འདི་ཆགས་ཀྱི་ཡོད་རེད། ཡིན་དུས་ད་ནི་ད་འཛེམ་ཟེར་ཡག་ཅིག་དང་དོ་སྣང་བྱེད་ཟེར་ཡག་གཉིས་བར་ལ་ཡང་ཁྱད་པར་ཆེན་པོ་ཆགས་ཡོད་རེད། རྒྱུན་དུ་འཛེམ་ཟེར་དུས་ད་ནི་ད་ན་ཚ་ཅིག་སླེབས་པའམ་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། ན་ཚ་དེ་མངོན་འགྱུར་ཡོང་ལ་ཉེ་བའམ་མངོན་དུ་གྱུར་ཚར་བ་ཟིན་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། དོ་སྣང་བྱེད་ཟེར་དུས་ད་ནི་ན་ཚ་དེ་གི་གཞི་ད་གཏིང་ལ་ཅིག་ལ་ངོས་འཛིན་ཞུ་དགོས་ཡག་ཅིག་དང་། ན་ཚ་དེ་མེད་པའི་སྐབས་ནས་ན་ཚ་དེ་ལ་དོགས་ཟོན་བྱེད་དགོས་ཡག་གི་སྐད་ཆ་ཅིག་སྒང་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལ་སོང་ཙང་རྒྱུན་དུ་ང་ཚོས་དོ་སྣང་ག་རེ་བྱེད་དགོས་རེད་པས་ལབ་ན། ཨ་ནི་གཟུགས་པོ་རྒྱགས་མ་དྲགས་པ། བཀབ་མ་དྲགས་པ། སོ་སོའི་ལྗིད་ཚད་དང་སོ་སོའི་གཟུགས་པོའི་རིང་ཐུང་ལ་དཔག་པའི་གཟུགས་པོའི་ལྗིད་ཚད་དེ་ཚད་དང་ལྡན་པ་ཅིག་དགོས་རྒྱུ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་གི་དྲ་རྒྱ་ཁག་ནང་ལོགས་ལ་ཡོད་རེད་པ། ཨ་ནི་གཟུགས་པོ་རིང་ཐུང་ད་ཡང་རིང་ཚད་ད་ཨིན་ཇི་ཡིན་ན་ཕིཊ་ཟེར་བ། ཕིཊ་ཅིག་ལྔ་དང་ཚེག་བཞི་དེ་འདྲ་ཡོད་མཁན་ཚོ་ལ་ཨ་ནི་སོ་སོའི་གཟུགས་པོའི་ལྗིད་ཚད་ཀྱི་ད་ཨིན་ཇིའི་ཐ་སྙད་ཞུས་པ་ཡིན་ན་ཀི་ལོ། ང་རང་བོད་པས་ཞུས་པ་ཡིན་ན་རྒྱ་མ་ག་ཚོད་དགོས་ཀྱི་རེད་པས་ཟེར་ཡོད་རེད་པ། འོ་འདི་ཚོ་ཚང་མ་དེང་སང་ གཏན་འབེབས་སྒང་ལ་ཡོད་རེད། དེ་ཚོ་ང་ཚོས་རྒྱུན་དུ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་རྒྱུན་དུ་ཟས་སྤྱོད་ལ་དོ་སྣང་བྱེད་དགོས་ཡ་དེ། ཟས་སྤྱོད་དོ་སྣང་བྱེད་ཟེར་དུས་ཙ་ནས་སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ལ་དུས་སྤྱོད་རྒྱུན་སྤྱོད་གནས་སྐབས་སྤྱོད་ལམ་དེ་འདྲས་མང་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་འདི་དང་འདི་བྱ་བ་ཆ་ཚང་ང་ཅིག་ང་ཚོས་ལག་ལེན་བསྟར་ཡ་ལ་ཧང་སང་ཡ་གི་དཀའ་ལས་ཁག་པོ་རེད། དེང་སང་དུས་ཚོད་ལ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ད་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ཟེར་ཡ་དེ་རྒྱུད་ཀྱི་ནང་ལ་གསུངས་བཞག་པའི་གི་ཟས་སྤྱོད་ཀྱི་སྤང་བླང་གི་གནད་དོན་དེ་ཚོ་གཅིག་ཁོ་རང་གི་དུས་ལ་བབ་པའི་ཤིང་ཏོག་གི་དུས་ཚོད་ཀྱི་ཤིང་ཏོག་ཟ་དགོས་ཡ། དུས་ལ་བབ་པའི་ལོ་ཏོག་ཟ་དགོས་ཡ། དུས་ལ་བབ་པའི་ཟས་རིགས་ཟ་དགོས་ཡ་ཅིག་ཡོད་རེད། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་ཟེར་བ། འོ་དེ་ཚོ་སོ་སོའི་ཡང་དུས་བཞི་རང་གི་ཟས་སྤྱོད་ག་རེ་ཡོད་མེད་འོ་དེ་ཚོ་ཟ་དགོས་ཡ་དེ་འདྲའི་ཅིག་མང་པོ་ཅིག་ཡོད་རེད། ཡིན་ནའི་ད་དེང་སང་ཅིག་རྫས་དང་དེ་འདྲའི་གི་འཕྲུལ་ཆས་དང་དེ་འདྲའི་ལ་བརྟེན་ནས་དབྱར་ཁ་སྐྱེ་ཡ་རེད། དགུན་ཁ་སྐྱེ། དགུན་ཁ་སྐྱེ་ཡ་རེད། དབྱར་ཁ་སྐྱེ། དེ་འདྲའི་གི་གནད་དོན་མང་པོ་ཅིག་འགྱུར་བ་འགྲོ་ཚར། ད་དེ་སོང་ཙང་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་ནའི་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱེད་དགོས་ཡ་ག་རེ་ཡོད་རེད། ད་ཅིག་གཙོ་བོ་དེ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་ལྷོད། དེ་ལྟར་ཞི་ན་འཚོ་བྱེད་མཁས་པ་ཡིན་གསུངས་ཡོད་རེད། དེ་རེད། སྙིང་གི་ན་ཚ་ཡིན་ནའི་རེད། ཟ་ཁུ་གཅིན་སྙིའི་ན་ཚ་ཡིན་ནའི་རེད། ཁྲག་གི་ཞག་རྩིའི་ན་ཚ་ཡིན་ནའི་རེད། ཐ་ན་ཨ་ནི་ཅིག་འབྲས་ནད་ཁེན་སར་ཟེར་བ་དེ་འདྲའི་ཡིན་པ་ཡིན་ནའི་ཕོ་བ་དང་འབྲེལ་བ་ཡོད་པ་ཆགས་ཡོད་རེད། དེ་འདྲ་སོང་ཙང་ཕོ་བ་དེ་ཡག་པོ་ཅིག་ཉར་ཐུབ་པ་ཡིན་ན། ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་སྔོན་འགོག་དང་ག་རང་ནས་ཐུབ་ཚར། ཨ་ནི་འདི་ལ་དོ་སྣང་བྱས་པ་ཡིན་ན་ཨ་ནི་རྗེས་ལ་སོ་སོ་འཛེམ་དགོས་ཡག་གི་འདི་མེད་པ་ཆགས་ཚར་རེད། དེ་སོང་ཙང་དོ་སྣང་དང་ཁ་ཕྱོགས་རྒྱུན་དུ་ཞོགས་ཀ་རེ་ཞིག་ཆུ་ཁོལ་མ་བཏུང་དགོས་ཡག་དེ་གལ་ཆེན་པོ་ཅིག་རེད། ཨ་ནི་རྒྱུན་དུ་མ་ཉལ་བའི་གོང་ལ་ཨ་ནི་མ་ངུས་བཅག་པ་སྤྱོད་ལམ་མཆོག་གསུངས་ཡོད་རེད། ལུས་མ་ངུས་ཙམ་ཞིག་ཨ་ནི་བརྐྱང་ཕྱག་འཚལ་གྱི་ཡོད་ནའི་རེད། ལུས་རྩལ་རྩེ་གི་ཡོད་ནའི་རེད། མགྱོགས་ཤར་གློད་ཀྱི་ཡོད་ནའི་རེད། དེ་འདྲའི་ཅིག་བྱེད་དགོས་ཡག་ཅིག་མ་ཉལ་གྱི་གོང་ལ་འོ་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་ཆགས་ཡོད་རེད། ཨ་ནི་རྒྱུན་དུ་ད་ཁ་ལག་ཟ་སྟངས་ཟ་ཚུལ་སྦྱོར་བ། ད་ཁ་ལག་ཟ་སྟངས་ཟ་ཚུལ་དེ་ད་དེང་སང་དུས་ཚོད་དེ་མིའི་དཔོན་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་མི་དུས་ཚོད་ཀྱི་གཡོག་པོ་ཆགས་ཡོད་རེད། ཡིན་དུས་ད་ནས་ད་མི་ཁག་ཅིག་དུས་ཚོད་ལ་བརྟེན་པའི་ཨ་ནི་ཁ་ལག་དེ་སྔ་མའི་ཕྱི་མའི་ཞུ་ཤོར་བསྡད་ཀྱི་ཡོད་རེད། འདི་གི་ཕོ་བ་ལ་ཨ་ནི་ཞེ་པོ་ཅིག་གནོད་ཆེན་པོ་རེད། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན། ཡང་དུས་ཚོད་ཏག་ཏག་མ་ཟས་པ་བྱས་སྔ་མའི་ཕྱི་མའི་བཏང་བ། འོ་དེ་འདྲའི་གི་རྐྱེན་མང་པོ་ཅིག་སྒང་ནས་ཕོ་བ་ལ་ན་ཚ་ཡོང་གི་ཡོད་རེད། འདི་གི་རྐྱེན་བྱས་ནས་མ་ཞུ་བ་བྱེད་དགོས་རེད། མ་ཞུ་བ་བྱེད་ཚོད་ནི་ཨ་ནི་མཆིན་པ། མཆེར་པ། མཁལ་མ། ད་ཅིག་ལ་སོགས་པ་ཕོ་བ་སྙིང་ལ་སོགས་པའི་གི་ཨ་ནི་ཤིན་ཏུ་ཕྲ་བའི་ཨ་ནི་འཇུ་བྱེད་ཀྱི་མ་ལག་ལ་དཀའ་ངལ་ཅིག་འཕྲད་ནས། དེ་འདྲ་བའི་ཨ་ནི་རྩ་སྦུག་གི་དྭངས་མ་ཉེར་ལེན་གྱི་ནུས་པ་ལ་དཀའ་ངལ་འཕྲད་ནས། ཨ་ནི་ཁྲག་འགྲོ་ས་ལ་ཞག་རྩི་ཤོར། ཞག་རྩི་འགྲོ་ས་ལ་ཁྲག་ཤོར། དེ་འདྲའི་ལ་སོགས་པ་ཁྲག་ཨ་ནི་མངར་མོའི་མངར་ཆའི་ཁམས་དེ་ཚོ་མང་ང་ཤོར། ཁ་ཤས་ལ་ཉུང་ང་ཤོར། འོ་དེ་དང་དེ་འདྲ་བའི་རྐྱེན་མང་པོ་ཅིག་བྱས་ནས་ཨ་ནི་ན་ཚ་མི་འདྲ་མང་པོ་འབྱུང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་དོ་སྣང་བྱེད་དགོས་ཡ་དེ་ཕོ་བ་འདི་ལ་བསམ་བཏང་དགོས་ཀྱི་ཡོད་རེད། དེ་ནི་ཁ་ལག་ཟ་དུས་ཏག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 ་ཟ་དགོས་ཡ་དང་ཅིག་མང་པོ་ཅིག་ཡོད་རེད། དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཨ་ནི་དེང་སང་ང་ཚོ་ད་སྣུམ་ལ་སྐྲག་བཞག་རྒྱུ་ཟས་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དཔེ་ཞུས་པ་ཡིན་ན་ཨ་ལུ་སྟར་ཀ་ཟེར་ཡ་དང་ད་སྣུམ་སྐྲག་བག་ལེབ་ཟེར་ཡ་དང་ད་ལ་སོགས་པ་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོའི་རིགས་དེ་ཚོ་གང་ཉུང་ཉུང་བྱས། གལ་སྲིད་ཟ་དགོས་ཡོད་པ་ཡིན་ན། སྣུམ་སོས་པ་སོས་པ་སོ་སོའི་ནང་ལ་སྐྲག་ནས་ཨེ་ནི་ཟས་པ་ཡིན་ན་སྐྱོན་ཡོད་མ་རེད། གཞན་སྣུམ་རྙིང་པ་ལ་སྐྲག་སྐྱོ་འདི་ཟས་ཚར་ནས་མི་ཁ་ཅིག་ལ་ང་མཁྲིས་པ་ན་གི་འདུག་སྣུམ་ཟས་པ་ཡིན་ན་ནང་སུ་མགོ་བོ་ན་གི་འདུག་མཁྲིས་པ་མ་རེད། མ་ཞུ། ཀླད་སྣུམ་མ་ཞུ་ཉེས་པ་ཆེ་སོང་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་གི་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འདི་གི་ཨ་ནི་ཕོ་བ་ལ་མ་ཞུ་བ་འདི་རྐྱེན་བྱས། འདི་གི་ཞག་རྩི་དེ་ཨ་ནི་མ་ཞུ་བ་ཆགས། ཨ་ནི་ཁྲག་དང་དྭངས་མའི་ནང་ལ་ཤོར་ནས་ཨ་ནི་སྙིང་དང་དེ་ཚོ་ལ་རྒྱུག་བསྡད་ཀྱི་ཡོད་རེད། འོ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་འདི་གཅིག་བྱ་བ་རེད། ཨ་ནི་དེ་འདྲ་སོང་ཙང་དེ་གཅིག་ཨ་ནི་དེང་སང་ཤ། ད་ཤ་ཡིན་ནའི་འདྲ་མི་འདྲ་ཚོས་ནས་ཟ་ཡ་ཅིག་ཡོད་རེད་པ། འོ་དེ་སྔས་མ་ཡིན་ན་ང་རང་ཚོ་བོད་ལ་ཡིན་ན་ཤ་མེ་ལ་སྐྲག་ནས་ཟ་ཡ་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། ཞེ་པོ་ཕ་མ་ཚོ་བཀའ་བཀྱོན་བཏང་བ་འདི། འདི་ཅིག་བྱས་པ་ཡིན་ན་ཞིམ་པོ་དང་ཞེ་པོ་ཅིག་ཡོད་རེད། འདི་ཤ་མེ་ལ་སྐྲག་ནས་ཟ་ཡ་འདི། ད་དེང་སང་ཕྱི་རྒྱལ་ལ་ཤུགས་ཆེན་པོ་དར་གྱི་འདུག་འདི། ཐ་ན་རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་འདུག་འདི་ཧང་སང་ཡང་གི་གཟུགས་པོ་ལ་གནོད་ཆེན་པོ་ཅིག་རེད་ཡོད་རེད། དེ་འདྲ་སོང་ཙང་འདི་ཚོའི་རིགས་འདི་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཁ་ལག་བསྙལ་བཞག་ཆོག་ཅིག་དེ་ཚོའི་རིགས་འདི་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། འོ་འདི་གཅིག་གནད་འགག་ཆགས། ད་ཁ་ལག་ག་རེ་ཡིན་པ་ཡིན་ནའི་འབྱུང་བ་ལྔ་ཆ་ཚང་ཚང་ང་ཅིག་དགོས་ཡ་གལ་ཆེན་པོ་རེད། ཉི་མ་གཅིག་གི་ཁ་ལག་ལ་འབྱུང་བ་ལྔ་ཚང་གི་རེད་པས་ཟེར་ན་ཚང་གི་མ་རེད། འོ་དེ་རིང་ཁ་ལག་གཞན་དག་ཞིག་ཟས་པ་ནི་སང་ཉིན་ཁ་ལག་གཞན་དག་ཞིག་ཟ། འདི་འདྲས་སེ་འགྱུར་བ་བཏང་དགོས། ད་ག་ནང་བཞིན་ཤིང་ཏོག་ཡིན་ནའི་རེད། འོ་ད་དེང་སང་དྲ་རྒྱ་ཁག་ནང་འདི་ཡག་པོ་ཡོད་རེད། ཁོ་རང་གཅིག་པུ་ཟ་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ཡིན་ནའི་དུག་ལོག་འདི་ཡག་པོ་ཡོད་རེད་ལབ་ནས་ཁོ་མི་ཚེ་ཁོ་རང་གོན་གྱི་མེད་ཨ། འོ་འདི་ནང་བཞིན་གྱི་ཡག་པོ་ཡོད་རེད། ཡིན་ནའི་སྐབས་དང་དུས་ལ་ཡག་པོ་དགོས་པ་མ་གཏོགས་དུས་དང་རྣམ་པ་ཀུན་ཏུ་ཁོ་ཡག་པོ་ཡོད་པས་ཁྱབ་ཀྱི་མ་རེད། འོ་དེ་རེད། དེ་འདྲ་སོང་ཙང་སོ་སོའི་གཟུགས་པོའི་སྐབས་དང་གནས་བབ་ལ་དཔག་པའི་ཡག་མ་ཡག་ཤེས་དགོས་རེད་མ་གཏོགས། མི་ཚང་མ་ལ་མི་གཅིག་ལ་ཡག་པོ་ཡོད་ན་ཁོ་ཚང་མ་ལ་ཡག་པོ་ཡོང་ཡ་ཁྱབ་མ་རེད། མི་གཅིག་མོག་མོག་ཞིམ་པོ་ཡོད་པ་ཡིན་ན་ཟ་ཁང་གཅིག་གི་ནང་གི་མི་གཞན་དག་ལ་དེའི་མོག་མོག་དེ་ཞིམ་པོ་ཡོང་གི་མ་རེད་པ། འོ་དེ་སོ་སོའི་ཁམས་དང་མོས་པ་སྣ་ཚོགས་ཅིག་ཡིན་དུས་ད་ནི་མིའི་གཟུགས་པོའི་ནང་ལོགས་ཀྱི་ཨེ་ནི་ཅིག་སྙིང་དོན་ལྔ་སྣོད་དྲུག་གི་གནས་རིམ་དང་དོན་ལྔ་སྣོད་དྲུག་གི་བརྒྱུད་རིམ་མིའི་རང་བཞིན་ཁ་ཁ་སོང་ཙང་མི་འདྲ་མི་འདྲ་ཡོང་ཆོག་པ་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་འཛེམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རེད། ཨ་ནི་ད་ག་རེ་ག་རེ་གནད་འགག་ཆགས་ཀྱི་ཡོད་རེད། འདི་གཅིག་ཆགས་ཀྱི་འདུག་ཨ་ནི་ད་ཅིག་ལུས་རྩལ་རྩེ་ཡག་དེ་ཚོ་རྒྱུན་དུ་ད་ཅིག་བཞག་པ་ད་ག་རང་ཆགས་འདུག་ད་སྐད་ཆ་བཤད་གིན་བཤད་གིན་ཁོ་སྐད་ཆ་རིམ་པ་དེ་མར་ཇེ་འགྲོ་ཇེ་འགྲོ་བྱས་བསྡད་ཡོང་འདུག་འོ་དེ་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྙིང་དེ་དང་འབྲེལ་བའི་ཨ་ནི་ཁྲག་ཤེད་ཀྱི་ན་ཚ་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་དེ་ཡིན་ན་ནི་ཁྲག་ཤེད་དེ་ད་ག་འདྲས་ཟེར་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཇ་མང་པོ་བཏུང་མཁན་རེད། ཤ་མང་པོ་ཟ་མཁན་རེད། ཨ་ནི་སྣུམ་མང་པོ་ཟ་མཁན་རེད། ཨ་ནི་སྐྱུར་མོ་མང་པོ་ཟ་མཁན་རེད། ཨ་ནི་སི་པན་མང་པོ་ཟ་མཁན་རེད། འོ་ད་ཅིག་རྒྱ་གར་གྱི་ཁ་ལག་ཟ་སྟངས་དེ་ང་ཚོས་ཤུགས་ཆེན་པོ་ཟ་གི་རེད། བོད་པའི་ཁ་ལག་ཟ་སྟངས་དེ་ང་ཚོས་ཤུགས་ཆེན་པོ་ཟ་གི་རེད། ཕྱི་རྒྱལ་གྱི་ཕ་ནས་ཕར་ཅིག་དེང་སང་གི་དར་སྲོལ་ཡོད་རྒྱུ་དེ་ཚོ་ང་ཚོས་ཟ་གི་རེད། ཚང་མ་ང་ཚོས་ཟ་གི་འདུག་དེ་སོང་ཙང་ཨ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་གི་རྒྱུན་དུ་ད་ཅིག་སྐབས་རེ་སྐབས་རེ་སྣང་བ་སྐྱིད་སྐྱིད་དང་དེ་འདྲའི་གི་ཅིག་རྒྱ་གར་གྱི་ཁ་ལག་ཟ་ཡ་དང་ཕྱི་རྒྱལ་གྱི་ཅིག་དཔེ་གསར་གྱི་ཁ་ལག་དེ་འདྲའི་སྐབས་སྐབས་ལ་མ་གཏོགས་རྒྱུན་དུ་དེ་འདྲའི་མ་ཟ་ཞིག་རྒྱུན་དུ་སོ་སོ་རང་གི་བོད་པ་རང་གི་ཐུན་མོང་མ་ཡིན་པའི་ཁ་ལག་ཟ་སྟངས་འབྱོར་པ་དེ་ཚོ་ལ་ཨ་ནི་ཤར་བསྐྱོད་བྱེད་ཐུབ་ཡིན་ན་དགེ་མཚན་མ་གཏོགས་གནོད་རྩ་བ་རང་ནས་ཡོད་མ་རེད། ད་ཁ་ཅིག་ལབ་ཀྱི་ཡོད་རེད། ཡང་ཤ་ཟ་ན་གཅིག་ཡོང་གི་རེད། གཉིས་ཡོང་གི་རེད། གསུམ་ཡོང་གི་རེད། ད་ཅིག་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ཤ་དེ་ནས་ཟ་ཤེས་པ་ཅིག་བྱས་པ་ཡིན་ན་སྐྱོན་དེ་ཙམ་ཅིག་ངས་ཡོད་པ་ངོས་འཛིན་བྱེད་ཀྱི་མེད། ཁ་ཅིག་ཤ་མེད་དང་དེ་ཚོ་ཞེ་པོ་ཅིག་ཡག་པོ་ཡོད་པའི་ཡུ་རོབ་བཤད་ཀྱི་ཡོད་རེད། དེ་སོ་སོ་སོ་གི་བསམ་བློ་བཏང་སྟངས་ཀྱི་དབང་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། འཛམ་བུ་གླིང་འདིའི་སྒང་ལ་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཤ་མེད་ཀྱི་ཟས་ཟེར་ཡ་དེ་རྩ་བ་རང་ནས་མེད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་རེད། ཁོ་མཐོང་མ་མཐོང་ཅིག་རེད། ཨོ་ཁོ་བསམ་བློ་རྒྱ་ཆེ་ཆུང་གི་སྒང་ནས་སྐད་ཆ་བཤད་སྟངས་ཅིག་རེད། ཨོ་ད་ཅིག་ཀུ་ཤུ་དེའི་ནང་ལོགས་ལ་སྲིན་ག་ཚོད་ཡོད་རེད། ཨོ་བེག་ཊི་རི་ཡ། ད་ག་ནང་བཞིན་གྱི་འབུ་སྲིན་ག་ཚོད་ཡོད་རེད། ཁོག་ཁ་ན་ཁོ་རང་ལ་འཚོ་རྟེན་བྱེད་མཁན། དེ་ཚོ་ཚང་མ་ང་ཚོས་ཟ་གི་ཡོད་རེད་པ། ང་ཚོ་གི་ཝེ་ཇི་ཊེ་རི་ཡན་བྱེད་མཁན་ཚོ་གི་ཤ་མེད་བྱེད་མཁན་དེ་ཚོ་ཤ་མེད་ཡིན་ཟེར་གི་ཡོད་རེད་པ། ཁོ་མཐོང་མ་མཐོང་རྣམ་པར་གྱུར་མ་གྱུར་ཅིག་རེད། འོ་དེ་རེད། དེ་འདྲ་སོང་ཙང་ཁོ་བསམ་བློའི་བཏང་སྟངས་ཅིག་འཁྱེར་སོ་ཅིག་གི་སྒང་ནས་མ་གཏོགས་ཤ་མེད་ཟས་མེད་པ་རེད། དེ་འདྲ་སོང་ཙང་ཤ་ཟས་པ་ཡིན་ནའི་ཁ་ཅིག་གི་ཤ་ཞེ་པོ་མང་པོ་ཟ་ཡག་དང་ཅིག་ལ་དེ་ཚོ་མེད་པ་བྱས། དེ་ནས་ཅིག་ཤ་དེ་ཚོ་གང་ཉུང་ཉུང་ཅིག་ཟ་ཐུབ་ཡག་འབད་བརྩོན་བྱེད་ཡག་བྱེད་ཐུབ་པ་ཡིན་ན། དགེ་མཚན་ཆེ་ཡོད་རེད་ཟེར་བ་དེ་ཅིག་བརྒྱ་ཆ་100་ནས་100་ཡོད་པ་ཞིག་རེད། ཨ་ནི་ཁ་ཅིག་ཤ་ཧོབ་དེ་སྤངས་ནས་ཨ་ནི་གཟུགས་པོ་སྐྱོ་པོ་ཆགས། འོ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་པ། འོ་དེ་འདྲ་རེད། འོ་དེ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་གང་ལྟར་ཁྲག་ཤེད་ཀྱི་ན་ཚ་འདི་ཤུགས་ཆེན་པོ་ཅིག་ད་ལྟ་ཆགས་ཡོང་གི་འདུག་འདི་མེད་པ་བཟོ་ཡག་ལ་ད་འདི་ཕོ་བ་དང་འབྲེལ་བ་ཡོད་རེད། ཨ་ནི་རྒྱུན་ལྡན་གྱི་ཚྭ་རིགས་དང་ཞག་རྩི་ཤུགས་ཆེན་པོ་ཡོད་པའི་ཟས་རིགས། ཨ་ནི་སྐྲག་ཤ་འཇོག་གི་ཟས་རིགས། ཨ་ནི་སི་པན་ཤུགས་ཆེན་པོ། ད་ཨིན་ཇིའི་སྐད་ཤོད་པ་ཡིན་ན་མ་ས་ལ་ཟེར་གྱི་རེད་པ། མ་ས་ལ་ཟེར་གྱི་རེད་པ། ཨ་ནི་ད་སྨན་སྣ། ཨ་ནི་སྤོད་ཟེར་གྱི་རེད་པ། ཨ་ནི་ཁ་ཚ། ཨོ་དེ་འདྲའི་ཚ་སྐྱུར་ལན་ཚྭའི་ཟས་རིགས་ཤུགས་ཆེན་པོ་ཟས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁྲག་ཤེད་ཟེར་ཡག་གི་ན་ཚ་དེ་ཤུགས་ཆེན་པོ་ཅིག་སླེབས་ཡག་གི་རྒྱུ་མཚན་ཅིག་དེ་ནས་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོའི་རིགས་ལ་ངེས་པར་དུ་དོ་སྣང་བྱ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་རང་ཚོ་གི་རྒྱུན་དུ་ཨ་ནི་འཛེམ་དགོས་ཡ་གང་འདུག་དོ་སྣང་བྱེད་དགོས་ཡ་གང་འདུག་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་དང་སེམས་ལ་འཇགས་ཟིན་ན་འདི་གལ་ཆེ་ཤོས། སྙིང་གི་ན་ཚ་ཟེར་ཡ་དེ་ཚོ་ད་ལྟ་དང་སླེབས་ཡ་དེ་འདྲ་ཡོད་མ་རེད། ཨོ་དེ་འདྲ་རེད། ད་ལྟ་ཁ་པར་དེ་ཡང་དེ་ཆད་སོང་ད། ཨོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་ནས་མར་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན། ཨ་ནི་དྲི་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཕར་སྐད་ཆ་ག་ལ་གང་འཚམ་ཅིག་འདི་ནང་ནས་འཕྲོད་ཐུབ་རེད་བསམ། ད་ངས་ཞེ་པོ་ཅིག་བཤད་བསྡད་པ་ཡིན་ན། ཨེ་ནི་དེ་ནས་མར་བཤད་རྒྱུ་དེ་ཚོ་འཁྲུག་ངེས་འཁྲུག་ངེས་ཆགས་ནས་བསྡད་ཀྱི་འདུག་ཁོ་དྲི་བ་རྣམ་པ་ཚོ་དྲི་བ་བཏང་ན་ད། ཨེ་ནི་དྲི་བ་སུས་བཏང་གི་ཡོད་པ་ཡིན་ནའི་ཨེ་ནི་འདི་ལ་རྣམ་པ་ཚོས་ངའི་མིང་དེ་མནན་རོགས་གནང་ཞུ་ཡ་ཡིན། ངའི་མིང་དེ་མ་མནན་པ་ཡིན་ན་ཨེ་ནི་ཉན་ཡག་གི་དུས་ཚོད་དེ་དཀའ་ལས་ཁག་པོ་འདུག་ཨོ། དེ་འདྲའི་ཅིག་ཞུ་འདོད་བྱུང་སོང་།